བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་བརྙན་འཕྲིན་འདི་ནང་ལ་ཨ་ནི་ངས་ད་ལྟ་ཇི་མེལ་ནང་ལོགས་ལ་ཕར་ཚུར་ཨི་མེལ་བཏང་སྟངས་ཅིག་ཡོད་རོ། ཨ་ནི་འདི་འགྲེལ་བཤད་རྒྱག་དགོས་བསམ་སོང་རོ། ཨ་ནི་ང་ད་དེ་ད་དཔེར་ན་ཆ་བཞག་ན་ངས་ད་ལྟ་དེ་ངའི་ཨི་མེལ་ཨིན་བོགས་དེ་ད་ལྟ་ཁ་ཕྱེ་དོ། ཨ་ནི་དེ་ཨི་མེལ་ངེད་ཀྱི་ང་རང་སྒེར་ག་ཅིག་རེད། དེ་བསྟན་འཛིན་པྲོ་གྲ་མར་དེ་གཟིགས་དོ། བསྟན་འཛིན་པྲོ་གྲ་མར@gmail.com རེད། ད་ངེད་ཀྱིས་གལ་སྲིད་མི་གཞན་པ་ཅིག་ལ་ཨི་མེལ་བཏང་དགོས་ན་དཔེར་ན་དེ་གཞན་པ་དེ་ཨི་མེལ་འདི་རེད། voiceofnature1991@gmail.com། ད་འདི་ལ་གལ་སྲིད་ཨི་མེལ་བཏང་དགོས་ཡོད་ན་ཨ་ནི་མཉམ་དུ་ལ་ཕའིལ་ཨེ་ཊེཆ་མེན་ཊི་ཕའིལ་དེ་ཚོ་ཨེ་ཊེཆ་བྱེད་དགོས་ཡོད་ན་ཌོ་ཀུ་མེན་ཊི་འདུག་དང་ག་རེ་ཡིན་ན་རེད་བ། ཨ་ནི་པར་འདུག་དང་དེ་ག་རེ་ཡིན་ན་ཨེ་ཊེཆ་བྱེད་བཏང་དགོས་ཡོད་ན་ཨ་ནི་ག་འདྲས་བཏང་དགོས་ཡོད་མེད་དང་དེའི་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་། ད་དེ་ངས་ད་ལྟ་བསྟན་འཛིན་པྲོ་གྲ་མར@gmail.com ནས་ཀམ་པོ་སི་ལབ་དེ་མནན་གྱི་རེད་བ། ཨ་ནི་ཕར་ཕྱོགས་དེ་བཏང་ས་དེ་ཁ་བྱང་དེ་དེ་བྲིས་ཀྱི་རེད་བ། Voice of Nature དེ་སླེབས་སོང་། 1991 Subject File. Dear sir, please find here below attachment རེད་བ། Regards བསྟན་འཛིན། བྲིས་སོང་། ད་དེའི་མཉམ་དུ་ལ་ཕའིལ་ཨེ་ཊེཆ་མེན་ཊི་བྱེད་དགོས་ཡོད་ན། ཨ་ནི་ད་དང་པོ་ངེད་ཀྱི་ཕའིལ་འདི་ག་པར་ལ་བཞག་ཡོད། ཌེསི་ཊོབ་ལ་བཞག་ཡོད། འདི་རེད། ཌེསི་ཊོབ་ཕའིལ་ཊིའུབ་ལབ་འདི་རེད། འདི་ངས་ཁ་ཕྱེ་དགོས་ར་དེ་དོ། ཨ་ནི་དང་པོ་ངེད་ཀྱི་ཕོལ་ཌར་འདི་གི་སའི་ཛི་ག་ཚོད་འདུག་ཅེག་ཅིག་བྱེད་དགོས་ར། པྲོ་པར་ཊིས་རའིཊ་ཀི་ལིག་ནས་པྲོ་པར་ཊིས་ནང་འགྲོ། སའི་ཛི་ག་ཚོད་འདུག 33MB རེད་དོ། 33MB། 33MB ལབ་དུས་ཙམ་པ། ཨ་ནི་དང་པོ་ཨེ་ཊེཆ་དུས་ཕོལ་ཌར་སྐོར་ཁ་ཐུག་ཨེ་ཊེཆ་བྱས་ཡོད་མ་ངས་སྟོན་དགོས་རོ། དེ་འགྲོ་ས་འདི་ནས་འགྲོ་སོང་། ཨེ་ཊེཆ་མནན་སོང་། ཕོལ་ཌར་ག་དེ་རེད། འདི་རོ་ཊིའུབ་ལབ་དེ། ད་འདི་ཁ་ཕྱེ་སོང་། ད་ག་རང་དེ་ཕོལ་ཌར་ཁོ་ར་རྡོག་རྡོག་ཨེ་ཊེཆ་བྱས་ཡོད་མ་རེད། འདི་ཕོལ་ཌར་རྡོག་རྡོག་གང་ཚ་ཡོད་རོ། རེ་རེ་གཉིས་རེ་ཨེ་ཊེཆ་བྱེད་དགོས་རེད། ད་འདི་ཨེ་འདྲས་མ་བྱས་རེ་རེ་གཉིས་རེ་མ་ཡོང་ཡ་ཆེད་དུ། ཨ་ནི་ང་ཚོ་ལ་ད་ལྟ་སོཕ་ཝེར་ཅིག་ཡོད་རེད། ཝིན་རར་ལ་ཨ་ནི་ཝིན་ཌོ་སི་ནང་ལ་ཁོ་རང་ཛིབ་ལབ་ཡ་དེ་ཕི་ཅར་ཡོད་རེད། དེ་ལ་ག་འདྲས་བྱེད་དགོས་རེད། རའིཊ་ཀི་ལིག་ནས་ཨ་ནི་ Send to compressed zip folder ལབ་ཡ་ཞིག་འདུག་ཡང་མིན་ན་ Add to archive ལབ་ཡ་དེ་རེད། Add to archive། ཨར་ཁའིབ་མིང་དེ་ག་རེ་འདུག་རང་འཇགས་དང་ཕོལ་ཌར་གྱི་མིང་དེ། ཨ་ནི་ཛིབ་ལབ་ཡ་དེ་བདམས་རོ། ཨ་ནི་ཨོ་ཁེ་ལབ་ཡ་ཅིག་བསྐུར། ད་ག་རང་ལ་དེ་ལིག་དེ་གཅིག་པ་གཅིག་རྐྱང་བྱེད། ད་གལ་སྲིད་ཀམ་པུ་ཊར་ནང་ཝིན་རར་དེའི་སོཕ་ཝེར་དེ་མེད་ན་རོ། ཨ་ནི་གལ་ཡོད་མ་རེད། ཁ་ཕྱེ་རེད། རའིཊ་ཀི་ལིག་ནས་ Send to ལབ་ཡ་ཞིག་འདུག Send to compressed zip folder ལབ་ཡ་ཞིག་འདུག་དེ་ནས་མེད། ལེཕ་ཀི་ལིག་ནས་ཨ་འདི་ཁོ་ར་ཁོ་ར་དེ་ཝིན་ཌོ་10ནང་ལ་ཕི་ཅར་དེ་ཡོད་རེད། ད་ཛིབ་བྱས་ཡོད་ར་ཕོལ་ཌར། ད་དེ་སླེབས་སོང་། དེ་ཊིའུབ་ཊུ་སླེབས་སོང་། དེ་མར་ཌི་ལིཊ་བཏང་ཤོག་ར། ད་དེ་ཕོལ་ཌར་ནང་ག་ཅི་སླེབས་ལབ་ན། དེ་ཝིན་རར་གྱི་དེ་ཝིན་རར་གྱི་ཕའིལ་སླེབས་འདུག་ཛིབ་ཕའིལ་ག་བཟོས་དེ་ཨེམ་ཨེས་ག་རེ་ཨོ་ཨེས་ཁོ་རང་ནང་ལོགས་ལ་སོཕ་ཝེར་ཨོ་ཨེས་ཁོ་རང་ག་ཅིག་སོཕ་ཝེར་དེ་གིས་བཟོས་རེད། ད་ཡིན་ནའི་པར་དེ་ད་ལྟ་དེ་ཀམ་པ་ནི་འདི་ག་ཅིག་སླེབས་འདུག་ག་ཅི་ལབ་ན་ཁོ་རང་གཉིས་ཕོར་མེཊ་གཅིག་པ་རེད། ཨ་ནི་ཀམ་པ་ནི་འདི་ག་ལབ་དགོས་རེད། འདི་ག་ཅིག་དེ་ཕི་ཅར་དང་དེ་ཚོ་གང་ཅིའི་ཐོག་ནས་མང་ང་ཡོད། ཨ་ནི་འོ་དེ་གིས་དེ་ལ་པི་རི་ཕེ་རེན་སི་སྤྲད་ཡོད། འདི་སླེབས་སོང་། ད་འདི་ག་ཅི་རེད། དེ་འདི་རྡོག་རྡོག་ག་ཅི་རེད། དེ་སྒམ་གཅིག་ནང་བརྡབས་པ་དང་གཅིག་པ་རེད། ཅ་ལག་དེབ་མང་པོ་ཅིག་ཡོད་རེད། དེབ་མང་པོ་ཅིག་བེག་གཅིག་ནང་བརྡབས་པ་དང་གཅིག་པ་རེད། ཨ་ནི་དེ་ཡར་མར་འཁྱེར་དུས་རེད། ཨ་ནི་དེ་ཚོ་སྟབས་བདེ་ཡོད་དོ། ཨ་ནི་བྱས་ཙང་ཨ་ནི་འདི་ག་རེ། འདི་ཁ་ཕྱེ་སྟངས་འདི་ག་འདྲ་བྱེད་དགོས་ལབ་ན་རོ། རའིཊ་ཀི་ལིག་ནས། ད་དཔེར་ན་ཆ་བཞག་ན་ངེད་ཀྱིས་དང་པོ་ཨེ་ཊེཆ་བྱེད་དགོས་རོ། ཨེ་ཊེཆ་བྱེད། འདི་རོ་ཕའིལ་འདི། ཨོ་ཁེ། ད་དེ་ཕའིལ་འདི་ཁ་ཐུག་འགྲོ་མ་སོང་། ག་རེ་ལབ་འདུག File is larger than 25MB, it will be sent as Google Drive link. ད་འདི་ཕའིལ་འདི་དེ་33MB འགྲོ་གི་རེད་དོ། གུ་གལ་གྱིས་རོ་25MB བརྒལ་ཁ་བྱེད་ན་རོ་ཨི་མེལ་ནང་ལོགས་ལ། ཨ་ནི་ག་ཅིག་རེད། གུ་གལ་ཌྲའིབ་གི་ཐུ་རུ་བཏང་གོ། གུ་གལ་ཌྲའིབ་འདི་ག་རེད། གུ་གལ་ཌྲའིབ་འདི་གུ་གལ་ཁོ་རང་གི་online storage server རེད། Online storage server ལབ་ན། ཁོ་རང་ཚོ་བའི་སར་ཝར་རུམ་ཡོད་ར། ཁོ་རང་ཚོ་གི་སར་ཝར་རུམ་ལ་ཨ་ནི་ཌ་ཊ་བཞག་ས་གི་ཧར་ཌིསཀ་ཡིན་ན་ཡིན་རེད། ཨེས་ཨེས་ཌི་ཡིན་ན་ཡིན་རེད། འོ་དེ་ཚོ་མང་པོ་ཅིག་ཡོད་རེད། ང་ཚོ་ཨ་ནི་འོ་དེ་གི་ཁོ་ཚོ་གི་ང་ཚོ་ལ་ག་ཅིག་དགོས་རེད། མི་རེ་རེ་ལ་ར་ཇི་བི་15་15སྤྲད་ཡོད་རེད་ད། ཕི་རི་ལ། ཨི་མེལ་ཨའི་ཌི་ནས་བྱས་ཡོད། ཨ་ནི་པར་གུ་གལ་ཕོ་ཊོ་དང་ཨ་ནི་གུ་གལ་ཕོ་ཊོ་བི་ཌི་ཡོ་ཌོ་ཀུ་མེན་ཊི་ཚང་མ་ཡོད། མི་རེ་རེ་ལ་ཨི་མེལ་ཨའི་ཌི་རེ་རེ་ལ་ཇི་བི་15་15ཕི་རི་སྤྲད་ཡོད། ད་དཔེར་ན་ཨེ་པལ་འདྲ་བོ་ཡིན་ན་ནི་ཨའི་ཀ་ལའུཌ་ལ་ཇི་བི་5་5སྤྲད་ཀྱི་འདུག་ད་ག་ནང་བཞིན་གུ་གལ་ཌྲའིབ་གིས་ག་ཅིག་དགོས་རེད། གུ་གལ་གྱིས་མི་རེ་རེ་ལ་ཨི་མེལ་ཨའི་ཌི་རེ་རེ་ལ་ཇི་བི་15་15ཕི་རི་སྤྲད་ཡོད། ད་གུ་གལ་གྱིས་ག་རེ་བཟོས་རེད། MB གལ་སྲིད་སའི་ཕའིལ་གྱི་སའིཛ་MB་25བརྒལ་ན། གུ་གལ་ཌྲའིབ་ཀྱི་ཐུ་རུ་ལིང་དེ་ཐུ་རུ་བཏང་གོ། That means ག་རེ་བྱེད་དགོས་རེད། ཁྱོད་རང་གི་ཨེ་ཀའུན་ཊི་ཡོད་ར། ད་ལྟ་དེ་ངའི་ཨེ་ཀའུན་ཊི་འདུག་བསྟན་འཛིན་པྲོ་གྲེ་མར་ལབ་ཞིག་འདུག་དེ་གི་ཨེ་ཀའུན་ཊི་སྒང་ལ་གུ་གལ་ཌྲའིབ་ཀྱི་ཨེ་ཀའུན་ཊི་ཡོད་ར། ལིང་ཡོད་ར། ཕར་ཚུར་ཚང་མ་ཡོད། གུ་གལ་ཌྲའིབ་ནང་དང་པོ་ཨབ་ལོཌ་བྱེད་དགོས། གུ་གལ་ཌྲའིབ་ཨབ་ལོཌ་བྱེད་ཚར་ནས། ཨ་ནི་ཕར་ཕྱོགས་ལ་འབྱོར་དུས་ལ་ག་རེ་བྱེད་ཀྱི་རེད། གུ་གལ་ཌྲའིབ་ཀྱི་ལིང་དེ་འབྱོར་གྱི་རེད། ད་ངས་ཕར་ཕྱོགས་དེ་ལ་བཏང་དགོས་ར། སེན་ཌ་བྱེད་སོ། སེན་ཌ་བྱེད་དུས་དེ་ཨོབ་ཤན་སླེབས་འདུག Share with one person ལབ་འདུག View ལབ་འདུག་འདི་ལ་ཨེ་ཌིཊ་ལབ་ཨོབ་ཤན་དེ་བདམས་རོགས། ཨ་ནི་སེན་ཌ། སེན་ཌ་ཆགས་སོ། སེན་ཌ་ཆགས་ནས་ཨ་ནི་ད་ཕར་ཕྱོགས་ག་ཅིག་ཨི་མེལ་ཨིན་བོགས་ནང་ཅེག་བྱེད་དགོས་རོགས། དེ་སླེབས་སོང་། Dear sir, please find the below attachment. Okay, ད་དེ་ཌའུན་ལོཌ་ནེམ་དགོས་རོགས། ལེཕ་ཀི་ལིག་ནེམ་ཌའུན་ལོཌ། སླེབས་སོང་། 26 MB is too large for Google to scan for viruses. Would you still like to download? Okay, ཌའུན་ལོཌ་བྱེད། ག་ཅི་ན་ན་སོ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 ་བཏང་རྒྱུ་རོགས། ཧ་གོ་རོགས། ཨོ་ཁེ། ཨོ་ཁེ་ལགས་སོ། དེ་ཌའུན་ལོཌ་ཆགས་སོང་། འདི་ནེམ་རོ། དེ་སླེབས་སོང་། དེ་ལ་ཁ་ཕྱེ་རེད། ཌའུན་ལོཌ་བྱེད་ཚར་ད་ཕའིལ། ཡིན་ནའི་ཕའིལ་དེ་ཁ་ཐུག་ཨོ་པན་བྱས་ཡོད་མ་རེད་ད། ལེཕ་ཀི་ལིག་ནེམ། ལེཕ་ཀི་ལིག་ནེམ་ནས་ཨོ་པན་བྱས་ཡོད་མ་རེད། ག་རེ་བྱེད་དགོས་རེད། དེ་ལ་རའིཊ་ཀི་ལིག་ནེམ་རོ། Extract to ལབ་དོ། Tube to extract འོ་དེ་ནེམ་དགོས། ཕོལ་ཌར་གསར་པ་ཅིག་དེ་ལ་ཁི་རི་ཨེཊ་བྱེད་དེ། ལགས་སོ། དེ་ཁ་ཕྱེ་ད་རོ། དེ་ཕའིལ་ཚང་མ་ད་ག་རང་དོ། འདི་བྱེད་སྟངས་དེར་ཛིབ་དང་ཨན་ཛིབ་བྱེད་ཞུ་རོ། ཛིབ་དེ་ང་ཚོ་ག་ཅིག་བྱེད་དགོས་རེད། པར་ཊི་ཀུ་ལར་ལི་ཨི་མེལ་ཡར་མར་གཏོང་དུས་གལ་སྲིད་པར་300 400ཡིན། པར་10 20ཡིན་ན། ཨེ་ཊེཆ་རེ་རེ་གཉིས་རེ་བྱེད་དེ་ག་བྱེད་ན་དུས་ཚོད་ཞེ་པོ་འགོར་གི་རོ། ཨེ་ཊེཆ་རེ་རེ་གཉིས་རེ་བྱེད་ག་བྱེད་ན་དུས་ཚོད་མང་པོ་འགོར་གི་ཡོད་ཙང་། ཨ་ནི་ཝིན་རར་གི་ཕའིལ་དེ་ང་ཚོ་བེད་སྤྱོད་ཡོད་རེད། དེ་ཕའིལ་ཛིབ་བྱེད་རྒྱུ་ར། སྒམ་གཅིག་ནང་བླུག་ཡས་རྒྱུ་ར། འོ་དེ་ང་ཚོ་བེད་སྤྱོད་གཏོང་དགོས་ཡོད། འདི་ཡང་སྟབས་བདེ་བོ། ད་གལ་སྲིད་ག་ལབ་དགོས་རེད། ཕའིལ་རྐང་གཅིག་རང་རྐང་གཅིག་གཉིས་འགྲོ་ཡིན་ན་ཁ་ཐུག་ཨེ་ཊེཆ་བྱེད་བཞག་འགྲིག་གོ་ར། ད་འདི་འགྲོ་དོ། ད་འདི་འགྲོ་ཡིན་པ་ཞིག་ར། འདི་པར་འདི་གཅིག་པུ། འདི་གཅིག་པུ་ཡིན་ན་དེ་ཁ་ཐུག་ཨེ་ཊེཆ་ཁོ་ར་ཁོ་ར་ཨེ་ཊེཆ་ཆགས་འགྲོ། འདི་ཨི་མེལ་འགྲོ་ཅིག་བྱེད་རོགས། འདི་ངས་སེན་ཌ་བྱེད་དགོས་ར། ཨོ་ཁེ། ཨི་མེལ་བཏང་སོང་། ཁོ་ར་ཁོ་ར་ཨེ་ཊེཆ་ཆགས། ཁོ་ར་ཁོ་ར་ཌའུན་ལོཌ་ཆགས། ཌའུན་ལོཌ་ཆགས་རུང་གུ་གལ་ཌྲའིབ། འོ་དེ་དུས་གུ་གལ་ཌྲའིབ་བི་ལོ་MB་25 སའིཛ་MB་25ལས་ཉུང་ང་དེ་ཚོ་གུ་གལ་ཌྲའིབ་འབྲེལ་བ་ཡོད་མ་རེད། ཁོ་ག་རེ་ཨི་མེལ་ཊུ་ཨི་མེལ་རོ། ཁ་ཐུག་SMTP བརྒྱུད་ནས་འགྲོ་གོ་ཁ་ཐུག་རོ། SMTP བརྒྱུད་ནས་ཁ་ཐུག་ཌའུན་ལོཌ་བྱས་རེད་དོ། འོ་དེ་རེད། ཨ་ནི་ད་ལྟ་གུ་གལ་ཌྲའིབ་དང་ཨ་ནི་ད་ཨོན་ལའིན་སི་ཊོ་རེཇ་ག་ཅིག་ཀམ་པ་ནི་མང་པོ་ཡོད་རེད་ར། འོ་དེ་སྐོར་ལ་ང་བི་ཌི་ཡོ་ལོགས་ཀ་ཅིག་བཟོ་དགོས་བསམ་སོང་ར། ཨ་ནི་འདིའི་བི་ཌི་ཡོ་དེ་ཨ་ནི་ད་ག་ལབ་དགོས་རེད། ཨི་མེལ་བརྒྱུད་ནས་ཨེ་ཊེཆ་མེན་ཊི་ག་འདྲས་བཏང་དགོས་ཡོད་མེད་དང་ཨ་ནི་ག་འདྲས་ག་འདྲས་ཡིན་མེད་དེ་འགྲེལ་བཤད་རྒྱག་དགོས་བསམ་སོང་། ལགས་སོ། ཨ་ནི་བརྙན་འཕྲིན་འདི་གལ་སྲིད་ཐུགས་ཕན་གསོས་ཡོད་ན་ཨ་ནི་སྐུ་མཁྱེན་ཨ་ནི་ལའིཀ་དང་ཤེར་བྱེད་རོགས་གྱིས། གྲོགས་པོ་མཉམ་དུ། འོ་ལགས་སོ། བཀའ་དྲིན་ཆེ། Thank you very much.